ནས་ཞུ་བ་དགུ་པ་དེ་གངས་དཀར་ལྷ་མོ་ལགས་རེད་ཤག་གངས་དཀར་ལྷ་མོ་ལགས་ཀྱི་པཱ་ལགས་དགུང་ལོ་70་བརྒལ་ཙམ་ཅིག་གི་སྐོར་ལ་རེད་འདུག་ཁོང་ལ་ཡ་དེ་སྔ་ཡིན་ན་ལོ་4-5་ཙམ་ཅིག་གི་སྔོན་ལ་ཡ་གློ་བའི་གཅོང་ནད་སྙུང་གཞི་ཕོག་མྱོང་མཁན་ཅིག་རེད་འདུག་དེ་སྨན་བཅོས་བྱས་ནས་དྲག་སྐྱེད་ཡག་པོ་བྱུང་རེད་དེ། ཡ་ཨ་ནི་ད་ལོ་དཔྱིད་ཀ་ནས་བྱས་ནས་ཡང་ཅིག་གི་ནད་ལོག་རེ་བ་ཞིག་བརྒྱབ་བྱས་ནས་གློ་བ་ནང་ལ་ཡ་ཆུ་བསགས་བཞག་ཟེར་ནས་ཨེམ་ཆིས་ལབ་ཡོད་ས་རེད། ཆུ་བསགས་བཞག་ཟེར་ནས་ལབ་ནས་ཡིན་ནས་ཨ་ནི་སྨན་བཅོས་དེ་ད་སྐུ་གཟུགས་སྐྱོ་པོ་ཡིན་པ་སོང་ཙང་ཨ་ནི་སྨན་དེ་བཏང་ཡ་མི་འདུག་ཟེར་ནས་གསུངས་ཡོད་ས་རེད། ཨ་ནི་ཊི་བི་སྐོར་ལ་ཡང་ཉེ་བའི་ཆར་ལ་ང་རང་ཚོ་འཚོ་བྱེད་སྨན་པ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་ཅིག་བྱེད་རོགས་བྱེད་ཅེས་གསུངས་པ་ཡིན་དུས་ཙམ་པ་ད་རེས་ངས་གོ་སྐབས་དེ་ཟིན་བྱས་ནས་ངས་ཏོག་ཙམ་ཅིག་རྒྱས་ཙམ་ཅིག་ཞུས་ཆོག་པ་ཅིག་ཊི་བི་ཟེར་ན་མིན་ན་གློ་བ་གི་གཅོང་ནད་དེ་སུ་ལ་ཕོག་གི་ཡོད་རེད་ཟེར་ན་ཞུས་པ་ཡིན་སོང་ན། གཟུགས་པོ་སྐྱོ་པོ་ཆགས་བསྡད་མཁན། གཟུགས་པོ་གཅོང་གི་ཆགས་བསྡད་མཁན། ལྷག་དོན་དུ་གཟུགས་པོའི་ཅིག་འདུ་བའི་སྲུང་རིམ་ཟེར་དེ་མི་འདུག་ཟུངས་འདི་ཡག་པོ་མེད་པའི་ནད་པ་ཚོ་ལ་ཡང་ནད་འདིའི་རིགས་དེ་ཕོག་གི་ཡོད་རེད། བྱས་ཙང་ཡུ་རོབ་ཁུལ་ལ་ཡང་ནད་འདིའི་རིགས་དེ་ཧ་ལམ་ཅིག་མཐོང་ཡ་ཡོད་མ་རེད། གང་ལ་ཟེར་ན་ཟས་བཅུད་དེ་གང་ས་ཅི་ཐད་ནས་རྦད་དེ་ག་རེ་ཞུ་དགོས་ན་ཕུན་སུམ་ཚོགས་པ་ཡོད་པ་ཡིན་དུས་ནད་འདིའི་རིགས་དེ་ཧ་ལམ་མཐོང་ཡ་ཡོད་མ་རེད། ད་ཕྱིས་སུ་བལྟས་ཚེ་ཕྲན་བུ་མང་དུ་འགྲོ་གི་འདུག་གང་ལ་ཞུས་ན་ཕྱི་མི་མང་པོ་ཅིག་ཡུ་རོབ་ནང་ལ་ཡ་ཚུར་སླེབས་ཡོང་གི་ཡོད་པ་ཡིན་དུས་ཙམ་པ། ཁོང་རྣམ་པས་ཨ་ནི་ནད་ནི་མཉམ་པོ་ལ་ཡ་འཁྱེར་ཡོང་བྱས། བྱས་ཙང་། གཟུགས་པོའི་ཟུངས་འདི་ཡག་པོ་མེད་པའི་སྐབས་ལ་ཡ་ནད་འདིའི་རིགས་ཕོག་གི་ཡོད་རེད་ཞུ་དུས་ཙམ་པ། དཔེར་ན་དུས་ད་རེས་སང་ཉིན་ང་རང་ཚོ་ད་འདིའི་སྐོར་ལ་སྔོན་མ་བཀའ་མོལ་བྱུང་ཡོད་རེད། གཉན་ནད་རེག་དུག་གི་ནད་ཨེ་ཙི་ལྟ་བུ་ཡིན་སོང་ན། ཨེ་ཙི་ཟེར་ཡ་འདི་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ང་རང་ཚོ་གཟུགས་པོའི་སྲུང་སྐྱོབ་ཀྱི་ཆ་རྐྱེན་དེ་མེད་པ་བཟོ་གི་ཡོད་པ་སོང་ཙང་། འདུ་བའི་སྲུང་རིམ་གྱི་ཆ་རྐྱེན་དེ་ཞན་རུ་གཏོང་གི་ཡོད་པ་སོང་ཙང་། ཨ་ནི་བྱས་ཙང་གནད་དོན་འདི་འདྲའི་ཅིག་གི་རྐྱེན་པས་གཟུགས་པོ་ལ་ཡ་ནད་ན་ཚ་མང་པོ་ཅིག་འཁོར་ཡོང་གི་ཡོད་དུས་ཊི་བི་འདི་རྐང་འགྲོ་གཅིག་ཆགས་ཀྱི་ཡོད་རེད། ཊི་བི་གི་ན་ཚ་འདི་འབུ་དེ་ཚོའི་གྲས། གཟུགས་པོ་སྐྱོ་པོ་ཡིན་པ་གཅིག་གི་ནང་ལ་ཡ་ཁོ་ས་ཟིན་བྱས་ནས་འཕེལ་རྒྱས་འགྲོ་ཡ་དེ་ལས་སླ་པོ་ཞེ་དྲག་ཡོད་རེད། སྔོན་མ་ཡིན་ན་སྨན་བཅོས་ཀྱི་ཆ་རྐྱེན་འདི་མེད་པའི་སྐབས་ལ་ཡ། ད་ལྟ་ཊི་བི་གི་ནད་ཟེར་ན་མི་འདུག་གློ་བའི་གཅོང་ནད་དེ་ཚོའི་གྲས་ཀྱི་ཨེ་ཙི་ལྟ་བུ་གི། ཧ་ལམ་ཨེ་ཙི་ལྟ་བུ་གི་ག་རེ་ཞུ་དགོས་རེད་པ་ན། ཛ་དྲག་གི་གནས་ཚུལ་བཟོས་བྱས་ནས་མི་མང་པོ་འདས་གྲོངས་འགྲོ་གི་ཡོད་རེད། རེད་བ། ཕྱིས་སུ་ཨ་ནི་འདི་ནད་འབུ་ཅིག་ཡིན་པ་ཅིག་ཧ་གོ། ནད་འབུ་འདི་ལ་ཡ་བཅོས་ཐབས་ཀྱི་སྨན་འདི་འདྲ་བསྐྲུན་བྱས་ནས་སྨན་ད་གྲངས་ལས་འདས་པ་ཞིག་བསྐྲུན་ཡོད་རེད། དེ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཊི་བི་ན་མཁན་ཅིག་དུས་ད་རེས་ཀྱི་སང་ཉིན་དངོས་གནས་བྱས་པ་ནི་ཤི་དགོས་ཡ་ཅིག་གནས་ཚུལ་ཆགས་ཀྱི་ཡོད་མ་རེད། རེད་དེ། ཡང་ཅིག་སྲིན་བག་ཁྲ་གཞན་དག་གི་ནད། ད་སྲིན་བག་ཁྲ་གྲངས་ལས་འདས་པ་མང་པོ་ཞིག་ཡོད་རེད་པ། དེ་ཚོས་དཔེར་ན་ཅིག་གློ་བ་ལ་གཉན་ཁ་རུ་དེ་འདྲའི་བཟོ་ཡ་ལ་སོགས་པ་དེ་འདྲའི་ཡོང་གི་རེད་པ། དེ་ཚོ་བཅོས་པའི་སྐབས་དེ་ཡང་སྨན་རིགས་གཅིག་གཉིས་ཤིག་བཏང་བཞག་ན་ད་ག་ལ་དག་གི་ཡོད་རེད་ལ། དེ་ཡང་ཅིག་ཟླ་བ་དང་ཟླ་བ་མང་པོ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། རེད་དེ་ལ་ཡ་ཊི་བི་ན་ཚ། ཊི་བི་སློང་མཁན་གྱི་ནད་འབུ་དེ་རྩ་མེད་བཟོས་པ་ལ་ཡ་སྨན་ཁག་ཁ་ཤས་ཅིག་སྨན་གསུམ་བཞི་ཙམ་ཅིག་ཟུང་འབྲེལ་གྱི་ཐོག་ནས་བཏང་དགོས་ཅིག་ཆགས་ཀྱི་ཡོད་རེད། རེད་པ། དེ་ཡང་ཅིག་སྨན་དེ་ཚོའི་གི་ཁྱད་ཆོས་ག་རེ་ཟེར་ན་ཞུ་བ་ཡིན་ན། སྲིན་བག་ཁྲ་འདིའི་རིགས་དེ་རྩ་མེད་དང་བསད་ཡག་གི་ནུས་པ་ཡོད་པའི་སྨན་ཤ་སྟག་ཅིག་རེད། དེ་ཡང་ཅིག་རྒྱུན་རིང་པོ་བཏང་དགོས་ཀྱི་ཡོད་རེད། ལོ་ཕྱེད་ཀ་ཙམ་བཏང་དགོས་ཀྱི་ཡོད་རེད། ལོ་ཕྱེད་ཀ་ཙམ་བཏང་། ལོ་ཕྱེད་ཀའི་རིང་ལ་ཡ་བཏང་ལུགས་བཏང་སྟངས་འདི་ག་དེ་ཡིན། ག་རེ་ཟེར་དགོས་རེད། ཚུལ་བཞིན་ལྡན་པའི་ངང་ལ་ཡ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ཅིག་ཞག་པོ་ཁ་ཤས་ཅིག་ཡང་སྨན་མཚམས་བཞག་ཨ་ནི་དུས་ཚོད་དུས་ཚོད་ཏག་ཏག་མ་བསྡད་པ་བྱས། ཨོ་ད་འདི་དཀའ་ངལ་འདི་ལྷག་དོན་དུ་ཨེ་ཤི་ཡ་དང་ཅིག་ཨ་ཧྥི་རི་ཀ་ཁུལ་ལ་ཡ་དཀའ་ངལ་འདི་ཞེ་དྲག་ཆེན་པོ་ཡོད་རེད། གང་ལ་ཞུ་བ་ཡིན་ན་ཕྲན་བུའི་སྨན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དྲག་སྐྱེད་ཡོང་པ་ད་ག་ཨ་ནི་དོ་སྣང་མ་བྱས་བྱས་སྨན་དེ་ཚོ་བརྗེད་འགྲོ་ཡ་ལ་སོགས་པ། ཡང་ཅིག་མིན་ན་སོ་སོའི་ངོས་ཀྱང་ནས་སྨན་དེ་ཚོ་མཚམས་བཞག་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་རེད། དེ་བྱས་པའི་སྐབས་དེ་ཡང་ནད་ལོག་ཏན་ཏན་རྒྱག་གི་རེད་ལ། ནད་ལོག་རྒྱག་པ་དེ་ཚོས་ནད་འབུ་འདི་དེ་སྔ་སྨན་བྱེ་བྲག་པ་འདི་གིས་དོ་ཡག་འཕེལ་ཡག་ཅིག་ཡིན་པ་ཡིན་ནས། ཁོས་ཅིག་དུས་ཚོད་དེ་བེད་སྤྱོད་བཏང་ནས། སོ་སོའི་ངོ་བོ་རབ་ཏུ་ཕྲན་བུ་འགྱུར་ཡོང་དུས་ཙམ་པ་སྨན་དེ་ཚོའི་སྟེང་གི་ཕྱིན་ཆད་ལ་ཕན་མ་ཐོགས་པ་བཟོ་ཐུབ་ཀྱི་ཡོད་རེད། རེ་ཟིས་ཊེན་སི་ཅན་ལབ་ཀྱི་རེད་བ། དེ་ཚོའི་དཀའ་ངལ་དེ་ཏན་ཏན་དེ་རིང་སང་ཉིན་ཊི་བི་གི་ནད་དེ་བཅོས་པའི་སྐབས་ལ་ཡ་དེ་ཚོའི་དཀའ་ངལ་དེ་ཤུགས་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་སྨན་གསར་པ་དེ་འདྲ་མ་བསྐྲུན་ཀ་མེད་ཆགས་ཡོད་རེད། སྨན་གསར་པ་བསྐྲུན་བྱས་ནས་ཡང་སྨན་གསར་པ་དེ་ཚོ་གིས་ནད་འབུ་དེ་ཡང་སླར་ཡང་ཅིག་ག་རེ་ཟེར་དགོས་རེད། སྟངས་འཛིན་ཡག་པོ་བྱེད་ཐུབ་ཡག་གི་ནུས་པ་ཡོད་པ་དེ་འདྲའི་བསྐྲུན་ཡོད་རེད་ལ། ད་དུང་ཡང་མུ་མཐུད་ནས་བསྐྲུན་གྱི་ཡོད་རེད། རེད་དེ་སྔས་མ་ཊི་བི་བཅོས་པ་ནང་བཞིན་གྱི་དེ་རིང་སང་ཉིན་ལས་སླ་པོ་ཅིག་ཡོད་མ་རེད། རེ་ཟིས་ཊེན་སི་ཟེར་ཡ་དེ་ཚོ་ཏན་ཅིག་འཕེལ་རྒྱས་ཕྱིན་ནས་ནད་འབུ་དེ་ཚོ་ལས་སླ་པོ་བརླག་མ་དགོས་ཡ་དེ་འདྲ་ཆགས་ཡོང་གི་འདུག་ཨ། ཨ་ནི་ད་ལྟ་གངས་དཀར་ལྷ་མོ་ལགས་ཞུ་ཡ་བྱས་པ་ཁྱེད་རང་གི་པཱ་ལགས་ལ་ཡ་གློ་བ་ནང་ལ་ཡ་ཆུ་བསགས་ཤག་ཟེར་ནས་ལབ་དུས་ཙམ་པ། ཆུ་བསགས་ཤག་ཟེར་ནས་ལབ་པ་དང་གཅིག་བྱས། དེ་སྔ་ཊི་བི་ན་མྱོང་པ་དེ་གཉིས་བྱས། དེ་གཉིས་བསྡོམས་པ་ཡིན་ན་གཅིག་བྱས་ན་ཊི་བི་གི་ན་ཚ་དེ་ནད་ལོག་བརྒྱབ་ཡོད་པའི་སྲིད་པ་འདྲ་པོ་ཅིག་རེད་ད། ཡང་འདི་ཚོ་ལ་ཡ་ཏོག་ཙམ་གཟབ་གཟབ་གནང་དགོས་ཡ་ཅིག་ཆགས་འདུག་ཨང་། ཨ་ནི་ཊི་བི་གི་ན་ཚ་གལ་སྲིད་ཡིན་པ་ཡིན་ན། གཟུགས་པོ་སྐྱོ་དྲགས་ནས་ཨ་ནི་སྨན་བཏང་ཡག་དེ་ཁག་པོ་རེད་ཅེས་གསུངས་པ་ཡིན་ན། དེ་གཅིག་བྱས་ན་ང་ཚོ་ཕར་ཚུར་གོ་ནོར་ཐེབས་ཀྱི་ཡོད་རྒྱུ་རེད། ཁོང་ཚོས་རྒྱུ་མཚན་གཞན་དག་ཅིག་གསུངས་ཡོད་རྒྱུ་མ་གཏོགས་ཅིག་གཟུགས་པོ་སྐྱོ་དྲགས་ནས་སྨན་དེ་བཏང་ཡག་ཁག་པོ་རེད་ཅེས་གསུངས་པ་ཡིན་སོང་ན། རྒྱུན་ལྡན་ནས་ད་ཅི་གོང་དུ་ཞུས་པ་ནང་བཞིན། ནད་པ་ཊི་བི་ན་མཁན་གྱི་མི་དེ་ཚོ་རྒྱུན་ལྡན་ནས་གཟུགས་པོ་སྐྱོ་པོ་ཡོད་རེད། གཟུགས་པོ་སྐྱོ་པོ་ཡོད་པའི་མི་དེ་ཚོ་ལ་ཡང་ནད་དེ་ཕོག་གི་ཡོད་པ་ཡིན་དུས། ཨ་ནི་ཚང་མ་ལ་ཡང་སྨན་དེ་བཏང་ཡ་མེད་པ་རུ་ཆགས་ཀྱི་རེད་པ། དངོས་གནས་བྱས་པ་ཡིན་ན། དེའི་ཐོག་ལ་ཕྲན་བུ་ཞིག་གོ་ནོར་ཞིག་ཐེབས་ཡོད་ས་རེད། ཁྱོད་གང་ལྟར་སླར་ཡང་ཁྱེད་རང་བསྟེན་གཏུགས་ཤིག་གནང་བྱས་ནས་ཊི་བི་རེད་པས་མ་རེད། དེ་ཡི་ཆེད་རྩད་གཅོད་ཡག་པོ་ཞིག་གནང་། རྩད་གཅོད་གནང་ནས་དེ་ཚོའི་གྲས་ལ་ཡང་ཊི་བི་དེ་མ་བཅོས་པ་ཡིན་ན། ཚེ་ཟིན་ཡ་དེ་ཕྲན་བུ་ཁག་པོ་ཡོད་རེད་ད། དྲང་པོ་ཞུས་པ་ཡིན་ན། སྨན་དེ་ཚོའི་གི་ཐུགས་རྗེ་བཀའ་དྲིན་ལ་ཡ་བཅོས་ཐབས་དེ་དེ་རིང་སང་ཉིན་སྟབས་བདེ་པོ་ཆགས་བསྡད་ཡོད་རེད། ཨ་ནི་སྨན་ད་ལྟ་བྱས་ཙང་རྒྱུན་རིང་པོ་བཏང་དགོས་ཡ་དེ་གཅིག་བྱས། སྨན་སྣ་ཁ་མི་འདྲ་མང་པོ་ཞིག་བཏང་དགོས་ཡ་དེ་གཉིས་བྱས། དེ་ཚོའི་ཐོག་ནས་གཟུགས་པོ་གི་ནུས་པ་ཏན་ཏན་ཡོད་རེད། ལྷག་དོན་དུ་མཆིན་པ་ལ་ཡ་ཕྲན་བུ་དོ་པོ་བཏང་ཡ་ལ་སོགས་པ་དང་། ཨ་ནི་ཁ་ཤས་ལ་ནི་ཨ་མཆོག་དེ་ཚོས་ཅིག་དེ་སྔ་ནང་བཞིན་གྱི་ཅིག་གསལ་པོ་རང་གོ་ཡག་གི་ནུས་པ་དེ་ཉམས་ཡག་ལ་སོགས་པ་འདི་འདྲ་ཡོད་རེད། རེད་དེ་གཅིག་ཐད་ནས་སྨན་དེ་ཚོ་འཕྲོད་མ་འཕྲོད་ལ་བལྟས་བྱས་ནས་ཡང་བརྗེ་པོ་རྒྱབ་ཡག་ཡོད་རེད་ལ། གཉིས་ཐད་ནས་ཡང་སྨན་གཞན་དག་བཏང་བྱས་ནས་གཟུགས་པོ་གི་ནུས་པ་དེ་མར་བཅག་ཡག་གི་ཐབས་ཇུས་ཡོད་རེད། ད་རེད་དེ། བརྒྱ་ཆ་100་གཟུགས་པོ་གི་ནུས་པ་དེ་རྩ་བ་ཉིད་ནས་མ་ཡོང་བ་ཅིག་བཟོ་ཡག་ཁག་པོ་ཡིན་གྱི་རེད། རེད་པ། རེད་དེ་ལས་ད་གལ་ཆེ་གལ་ཆུང་ལྟ་དགོས་རེད་པ། འོ་ནད་དེ་མ་བཅོས་པ་ཡིན་ན་ཚེ་སྲིང་ཡག་དེ་ཁག་པོ་ཡིན་དུས། ཨ་ནི་ཕྲན་བུའི་གཟུགས་པོ་གི་ནུས་པ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ད་དང་ལེན་བྱེད་རྒྱུ་རེད། རེད་པ། གལ་ཆེ་གལ་ཆུང་ལྟ་རྒྱུ་རེད་མ་གཏོགས་ཅིག་གཟུགས་པོ་ནུས་པ་ཁྲ་ལ་ཆེན་པོ་ཡོད་པ་ཙམ་ཅིག་ལ་ཡ་ཞེད་བྱས་ནས་སྨན་དེ་མ་བཏང་ཡིན་སོང་ན། ཨ་ནི་མཐའ་མའི་མཇུག་འབྲས་དེ་དེ་ལས་སྡུག་ག་ཡོད་དུས། ཨ་ནི་སྨན་དེ་མ་བཏང་རང་བཏང་ཆགས་རེད་པ། ད་མ་བཏང་རང་བཏང་ཆགས་རེད། རེད་པ། འཚོ་ཞིང་གནས་ཡག་དེ་སྔས་དང་པོ་ལ་བཞག་དགོས་རེད། རེད་པ། སྔས་དང་པོ་ལ་བཞག་དགོས་རེད། ཨ་ནི་ད་ལྟ་འཚོ་བྱེད་སྨན་པ་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ཊི་བིའི་ཐོག་ལ་ཡ་ང་རང་ཚོ་རྡ་རམ་ས་ལ་ཡོད་པའི་བདེ་ལེགས་སྨན་ཁང་གི་ཆ་རྐྱེན་རེད། ད་ག་ནང་བཞིན་འཚོ་བྱེད་སྨན་པ་ཁག་དཔེར་ན་ཅིག་ས་འདུ་ཚང་ཚེ་བརྟན་ལགས་ཁོང་རྣམ་པ་ད་གནད་དོན་འདིའི་ཐོག་ལ་ཡ་དངོས་གནས་ཧ་ལས་པའི་ཐུགས་ཉམས་མྱོང་ཆེན་པོ་རེད། གལ་སྲིད་རྒྱ་གར་བཞུགས་མཁན་ར་བ་ཞིག་ཡིན་སོང་ན་ཁོང་རྣམ་པ་གི་རྩར་ཡ་ཐེབས་པ་ཡིན་ན་ཡག་ཤོས་ཡོད་རེད། རེད་པ། ད་ཡང་བོད་ལ་ཡ་ད་ལྟ་ཕལ་ཆེར་དེ་ད་ལྟ་གངས་དཀར་ལྷ་མོ་ལགས་ཀྱི་པཱ་ལགས་བཞུགས་ས་དེ་བོད་ཡིན་ས་རེད། བོད་ལ་ཡ་ཡོད་པ་ཡིན་ན་ལྷ་ས་ཁུལ་ལ་ཡིན་ན་ལྷ་ས་སྨན་ཁང་ནང་ལ་ཡ་ཐད་བྱས་ནས་གནད་དོན་འདི་གས་དེ་ཚང་མ་ཞིབ་ཕྲ་ཅིག་ཕ་གིར་ཡ་འགྲེལ་བཤད་རེ་བསྐྱོན་པ་ཡིན་ན། གཟིགས་ཞིབ་ངེས་པར་དུ་གནང་མདོག་ཁ་པོ་རེད་ལ། ཨ་ནི་སྨན་བཅོས་དེ་ལས་དེ་བཞིན་སླར་ཡང་གནང་མདོག་ཁ་པོ་རེད་བསམ་གི། ཨ་ནི་ཆུ་བསགས་ཡ་ཅིག་ཡོད་རེད་པ་ལ། ཆུ་བསགས་ཡ་དེ་ནད་རྟགས་ཅིག་རེད་མ་གཏོགས་ཅིག་གི་ཁོ་རང་རང་ནད་ཟེར་མཁན་མ་རེད་པ། ནད་རྟགས་ཅིག་རེད། རེད་པ། དེའི་རྒྱབ་ལ་ཡ་ནད་གཞན་དག་གཞི་ལྗིད་པོ་ཅིག་ཡོད་པའི་རྟགས་རེད་པ། ཆུ་ཁོ་རང་རང་ད་མར་བསགས་ཀྱི་ཡིན་ན་འདྲ། སྨན་བཏང་ནས་ཆུ་དེ་མར་ལེན་གྱི་ཡིན་ན་འདྲ། དེ་འདྲའི་གི་ཐབས་ཤེས་དེ་ཡོད་རེད། དེ་ཡོད་རེད་དེ། འདི་གི་ཆུ་དེ་མར་ལེན་པའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ནད་འདི་ནས་དྲག་སྐྱེད་ཡོང་གི་རེད་པས་ཟེར་ནས་ཞུས་པ་ཡིན་སོང་ན་ཡོང་གི་མ་རེད། གང་ལ་ཞུས་པ་ཡིན་ན་ནད་སློང་མཁན་གྱི་འབུ་དེ་མུ་མཐུད་ནས་གནས་ཡོད་པ་སོང་ཙང་། ནད་དེ་ནས་དྲག་སྐྱེད་ཡོང་ཡ་ཁག་པོ་རེད། འོ་ འོ་འདི་དེ་འདྲས་ཅིག་ཞུ་ཐུབ་འདུག་བྱས་ཙང་དེ་ཚོའི་གྲས་ནས་གལ་སྲིད་TBཡིན་པ་ཡིན་ན་རེད་ད། ངས་ད་ལྟ་ཞུ་ཡ་དེ་ག་དེ་ཚང་མ་ཚོད་དཔག་རང་བཞིན་རང་རེད། གལ་སྲིད་TBཡིན་པ་ཡིན་ན་ཨ་ནི་གཟུགས་པོ་སྐྱོ་པོ་ཆགས་པ་དེ་རྒྱུ་མཚན་དུ་བྱས་ནས་སྨན་བཅོས་བྱེད་ཐུབ་མ་རེད་ཟེར་གསུངས་ཡིན་ན་དེ་རྒྱུ་མཚན་ཡང་དག་པ་ཅིག་ཨ་ཡིན་བསམ་གྱི་འདུག་གང་ལགས་ཞུས་པ་ཡིན་ན་TBན་མཁན་མང་ཆེ་ད་ཅི་གོང་དུ་ཞུས་པ་ནང་བཞིན་གཟུགས་པོ་སྐྱོ་པོ་ཡོད་མཁན་ཤས་ཤིག་རེད། དཔེར་ན་TBན་མཁན་95%ཡར་ཐོན་མ་ཕྱིན་པའི་རྒྱལ་ཁབ་ནང་ལ་ཡང་ཡོད་རེད། རེད་པ། ཨེ་ཤི་ཡ་རེད། ད་ག་ནང་བཞིན་ཨ་ཧྥི་རི་ཀ། ལྷག་དོན་དུ་ཨ་ཧྥི་རི་ཀ་ནང་ལ་ཡ། འོ་95%ཟེར་དུས་ཙམ་པ་ད་ཧ་ལམ་ཅིག་100%ཡས་མས་ཅིག་ཡུལ་ལུང་འདི་གའི་ནང་ལ་ཡ་ནད་དེ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཅི་གོང་དུ་ཞུས་པ་ནང་བཞིན་འདི་ཡོང་དགོས་དོན་དེ་གཟུགས་པོ་སྐྱོ་བོ། ཨ་ནི་འཚོ་བའི་ག་རེ་ཞུ་རུང་ཆ་རྐྱེན་འདི་ག་དེ་བཟང་པོ་མེད་པ། འོ་དེ་འདྲའི་ཅིག་ལ་ཡ་རྐང་ཐུག་གི་ཡོད་པ་ཡིན་དུས་ཙམ་པ་ད་སྐྱོ་པོའི་ནད་ལྟ་བུ་ཅིག་རེད། མི་སྐྱོ་པོ་ཚོ་གི་ནད་ལྟ་བུ་ཅིག་རེད། འོ་དེ་ནས་ད་རིང་ད་ལྟ་སྐར་མ་ཁ་ཤས་ཤིག་འདུག་བྱས་ཙང་ངས་པར་རིས་ཁག་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་དགོས། བྱས་ཙང་ང་ཚོ་ཕོ་བ་གི་རྨ་དང་ཕོ་བ་གི་ཨལ་སར་ཟེར་ཏེ་ཕྱི་རྒྱལ་གྱི་ཐ་སྙད་དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད། ཨ་ནི་ཕོ་བ་གི་འབྲས་སྐྲན་ཟེར་ནས་ལབ་ཀྱི་ཡོད་རེད། ཨ་ནི་ད་ཅིང་གོང་དུ་གཡུ་ཐོག་དགའ་ཚལ་ལགས་གསུངས་པ་ནང་བཞིན་ཁྲག་འཛག་ཡ་དེ་འཕར་རྩ་གཅིག་པོ་གི་བརྒྱུད་ནས་གོ་དགོས་ཀྱི་རེད་པས་ཟེར་བཀའ་འདྲི་གནང་ཡ་དེ་ཚོའི་གྲས་ཁ་གསལ་ཙམ་ཡོང་ཡ་ཆེད་དུ་ངས་ད་ལྟ་དེ་ཡ་པར་རིས་གསུམ་ཕུལ་བཞག་ཡོད། པར་དང་པོ་དེ་ལ་ཡ་གཟིགས་པ་ཡིན་སོང་ན། པར་ནང་ལ་ཡ་ད་ལྟ་ཐིག་སྒོར་སྒོར་ནག་པོ་ཞིག་མཐོང་། དེའི་ནང་གི་མཐོང་བསྡད་པ་དེ་ཕོ་བ་གི་ནང་གི་རྨ། ཨལ་སར་ཟེར་ནས་ལབ་ཡ་དེ་རེད། ཨལ་སར་ཟེར་ཡ་དེ་ལ་ཡ་བོད་ཚིག་འདྲ་པོ་ཐ་སྙད་ཁ་ས་ཟག་རས་ཟེར་ནས་ལབ་བཞག་པ་དེ་འདྲ་འདུག་ད་དེ་ཚོ་ཏག་ཏག་དེ་ཡིན་མིན་ཧ་གོ་གི་མེད། འོ་ད་ཁྱོད་ཕོ་བ་ནང་ལ་རྨ་ཆགས་ཟེར་དུས་ཙམ་པ་ང་ཚོས་བལྟས་པ་ཡིན་ན་ཕོ་ཤེལ་བརྒྱབ་ནས་བལྟས་པ་ཡིན་ན་འདི་ལྟ་བུ་ཞིག་མཐོང་ཡ་ཡོད་རེད། རྨ་འདི་བསླང་མཁན་གྱི་རྒྱུ་རྐྱེན་གཙོ་བོ་རབ་གཅིག་འདི་ནད་འབུ་སྲིན་བྷག་ཊ། ཧེ་ལི་ཀོ་བྷག་ཊ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཧེ་ལི་ཀོ་བྷག་ཊ་ཟེར་དེ་ཆུང་ཆུང་ཞེ་པོ་ཅིག་ཡིན་པ་སོང་ཙང་ང་ཚོས་འདུག་མིག་གིས་བལྟས་ན་མཐོང་ཡག་ཅིག་མ་རེད་པ། འོ་མཐོང་ཡག་ཅིག་མ་རེད། ད་ཡོད་པ་དེ་100ཐམ་པ་ར་འཕྲོད་པའི་གནས་ཚུལ་རེད། བྱས་ཙང་ཕོ་བ་གི་ནང་ལ་ཡང་རྨ་འདིའི་རིགས་དེ་ལོ་བཅུ་ཕྲག་མང་པོ་མ་བཅོས་པ་བྱས་ནས་འདུག་སེ་རང་བསྡད་བསྡད་པ་ཡིན་ནའི་འདྲ། ཡང་ཅིག་མིན་ན་རྨ་འདི་འདྲའི་གི་ཛ་དྲག་པོ་རབ་ཅིག་བསླངས་མེད་པ་ཡིན་ནའི་གཉན་ཁ་ཁྲ་ལ་ཁྲེ་པོ་རབ་ཅིག་ཕོ་བ་ནང་ལ་ཡོད་བསྡད་པ་ཡིན་ན་ལོ་བཅུ་ཕྲག་མང་པོ་གནས་པ་ཡིན་ན་ཨ་ནི་འབྲས་སྐྲན་ཆགས་ཡག་གི་ཉེན་ཁ་ཡོད་རེད། པར་རིས་གཉིས་པ་འདི་ལ་ཡང་གཟིགས་པ་ཡིན་སོང་ན་འབྲས་སྐྲན་ཟེར་དུས་ཙམ་པ་ཕོ་ཤེལ་བརྒྱབ་ནས་བལྟས་པའི་སྐབས་དེ་ཡང་འབྲས་སྐྲན་རྣམ་པ་རབ་དེ་འདི་ལྟ་བུ་ཅིག་མངོན་ཡོང་གི་རེད། དེ་ནས་པར་རིས་གསུམ་པ་དེ་ད་ལྟ་གཡུ་ཐོག་དགའ་ཚལ་ལགས་ལ་ཡང་ངས་ཞུ་ཡ་ཅིག་ལ་ཡ། འཕར་རྩ། འཕར་རྩ་རྡོལ་བའི་སྐབས་ལ་ཡ་ཕོ་བ་ནང་ལ་ཡ་འཕར་རྩ་རྡོལ་བའི་སྐབས་ལ་ཡ་ང་ཚོ་གསོ་བ་རིག་པའི་ནང་ལ་ཡ་དཀའ་ངལ་རྐང་གཅིག་དེའི་ཐོག་ནས་སྤྲད་ཀྱི་ཡོད་རེད་པ། འཕར་རྩ་རྡོལ་ནས་ཁྲག་ཤོར་ནས་ལམ་སང་བཅོས་ཐབས་ཅིག་མ་བྱས་པ་ཡིན་ན། ཨ་ནི་ཁྲག་མང་པོ་ཕོན་ཆེན་པོ་ཤོར་བ་ཡིན་ན་ཨ་ནི་ཚེ་མ་ཟིན་མཁན་ཡོད་རེད་པ། ནད་པ་མང་པོ་ཡོད་རེད། བྱས་ཙང་འཕར་རྩ་རྡོལ་ཟེར་དུས་ཙམ་པ་ག་འདྲས་ཅིག་ཡོད་རེད། ང་ཚོ་དངོས་སུ་ཕོ་བ་ནང་ལ་ཕྱིན་བྱས་ནས་ཕོ་ཤེལ་བརྒྱབ་ནས་བལྟས་པ་ཡིན་ན་ག་འདྲས་ཅིག་ཡོད་རེད་ཟེར་ནས་ཞུས་པ་ཡིན་སོང་ན། ད་ལྟ་འདིའི་ནང་ལ་ཅིག་གཟིགས་པ་ཡིན་ན་ཐིག་ནག་པོ་འདི། ད་ཁྲག་གི་ཕྲན་བུ་ཕ་གིར་ཅིག་བཀབ་བསྡད་ཡོད་རེད་མ་གཏོགས་ཅིག་ཁྲག་འདི་གས་ཕར་ཆུ་བཤལ་བཏང་ནས་ཡག་པོ་བྱས་ནས་གསལ་པོ་ར་ཅིག་བཟོས་པ་ཡིན་སོང་ན་གོང་གི་ཨལ་སར་ཟེར་ཡག་གི་ཟག་རས་ཟེར་ཡག་གི་རྨ་འདི་ལྟ་བུ་ཅིག་ཡོད་རེད། ད་འདིའི་དཀྱིལ་དུ་ལ་ཡ་འཕར་རྩ་འདི་འདྲའི་ཆུང་ཆུང་རིགས་འགྲོ་གི་ཡོད་པ་སོང་ཙང་ཡོད་བསྡད་པ་ཡིན་དུས་ཙམ་པ་འཕར་རྩ་འདི་འདྲའི་ཅིག་ཟག་རས་ཀྱི་རྐྱེན་པས་རྡོལ་བའི་སྐབས་ལ་ཡ་ཨ་ནི་ཁྲག་རྦད་དེ་གནམ་ལ་ཡ་ཆག་ཡོང་གི་རེད། དེ་ཡ་ངས་བརྡ་ཅིག་བྲིས་འདུག་ཨང་། བརྡ་དེ་བྲིས་ཡ་དེ་ཁྲག་རེད། ཁྲག་གི་ཅིག་ག་རེ་ཟེར་དགོས་རེད། ཁྲག་དེ་ཡ་གནམ་ལ་ཡ་ཆག་བསྡད་པ་དེ་བསྟན་གྱི་ཡོད་རེད། འོ། དེ་གས་དེ་ཚང་མ་འཕར་རྩ་རང་རེད། ཨེམ་ཆི་ལགས་སུ་ཞུ་ཡ་ཅིག་ལས་འཕར་རྩ་རང་རེད། འཕར་རྩ་དེ་འདྲའི་རྡོལ་བའི་སྐབས་དེ་ཡ་ལམ་སང་ཁོ་རང་དེ་མ་ཉིད་དུ་ད་ང་ཚོ་སྨན་བཅོས་བྱེད་ཡ་ཅིག་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་ཁྲག་ཕོན་ཆེན་པོ་ཤོར་བ་ཡིན་སོང་ན། ཨ་ནི་ཚེ་ཟིན་ཡ་ཁག་པོ་ཡིན་པ་སོང་ཙང་ཛ་དྲག་གི་གནས་ཚུལ་རེད་བ། དེ་ཚོའི་གྲས་ལ་ཡ་ཕོ་ཤེལ་བཏང་པའི་སྐབས་ལ་ཡ་འདི་འདྲའི་གི་གནས་ཚུལ་ཞིག་མཐོང་ཡ་ཡོད་པ་ཡིན་ན། ཁྲག་འཛག་ས་གི་འཕར་རྩ་འདི་གི་གཡས་གཡོན་ལ་ཡ་ཨ་ནི་ཨེན་ཌོ་སི་ཀོབ་བརྒྱུད་ནས་ཕོ་ཤེལ་བརྒྱུད་ནས་ཡང་ཅིག་ བུ་ག་ཆུང་ཆུང་བུ་ག་ཆུང་ཆུང་དེ་འདྲ་ཡོད་རེད། དེའི་བརྒྱུད་ནས་ཡང་ཁབ་དེ་འདྲ་བཏང་ཡོད་རེད། ཁབ་དེ་འདྲ་བཏང་བྱས་ནས་ཨ་ནི་རྩ་དེ་ཚོའི་གཡས་གཡོན་ལ་ཡང་སྨན་དང་ཆུ་གཉིས་འདྲེས་ནས་བརྒྱབ་ནས་ཁྲག་བཀག་ཡག་གི་ཐབས་ཇུས་ཡོད་རེད་ལ། དུས་ད་རེས་སང་ཉིན་ཡང་འཇབ་ཙེ་བཟོ་འདྲ་དེ་འདྲ་བརྒྱབ་བྱས་ནས་རྩ་ཁོ་རང་རང་ཚུར་ཟིན་བྱས་ནས་ཁ་དེ་བསུབ་ཡག་གི་ཐབས་ཇུས་དེ་འདྲ་ཡོད་རེད། ཐབས་ཇུས་མང་པོ་ཡོད་རེད། ཁྱོད་མདོར་དོན་འཕར་རྩ་རྡོལ་ཟེར་ཡག་དེ་ངས་ཞུ་ཡག་དེ་འདི་ལྟ་བུ་ཅིག་ལ་ཡང་གོ་དགོས་ཀྱི་ཡོད་རེད། འོ་ད་ཏག་ཏག་བྱས་སོང་། ད་ཆུ་ཚོད་12ཟིན་པ་སྐར་མ་2ཙམ་ཞིག་འདུག་ད་དུས་ཚོད་ཏག་ཏག་བྱས་སོང་། ཨ་ནི་རྣམ་པ་ཚོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཨ་ནི་ཡང་གཟའ་འཁོར་རྗེས་མ་མཇལ་ཡོང་། འོ་ལས་དབང་གིས་ང་ལ་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱས། ད་ཅི་ང་བྲེལ་བ་འཚུབ་འཚུབ་རུ་བྱས་ནས་ཁྱེད་རང་གིས་བཀའ་འདྲི་གནང་བཞག་པ་དེ་མཐོང་མི་འདུག་ཁྱེད་རང་གི་ཡིག་ཐོག་ནས་ད་ལྟ་ད་ཁྱེད་རང་ག་པར་བཞུགས་ཡོད་ཡིན་ན་ཁྱོད་སྒྲ་ལེབ་ཀྱི་པར་ཅིག་བརྒྱབ་བྱས་ནས་ཁྱེད་རང་གི་མཁྲིས་ཁུག་ནང་ལ་ཡ་རྡོ་འདུག་ཟེར་ལབ་ཡོད་ས་རེད་བ། ཨ་ནི་དེ་ད་གཤག་བཅོས་བྱེད་ཡ་ད་ཅིག་སྨན་བཅོས་བྱེད་ཡ་གི་སྐོར་ལ་ཁྱེད་རང་བཀའ་འདྲི་ཞིག་གནང་འདུག་བ། ད་དེ་དེ་འདྲ་རེད་ཟེར་ན་མཁྲིས་ཁུག་ནང་རྡོ་ཡོད་མཁན་མང་པོ་ཞེ་དྲག་ཡོད་རེད། རྡོ་ཡོད་པ་གང་ཞིག་ལ་ཡ་རྡོ་དེ་གི་དཀའ་ངལ་རྩ་བ་ཉིད་ནས་མ་སྤྲད་བྱས་ནས་རེ་བ་ཉེན་ཁ་རབ་དེ་འདྲ་མ་བླངས་པ་བྱས་ན་ཟུག་རབ་དེ་འདྲ་ཁ་གང་མ་བཏང་བྱེད་མཁན་གྱི་ནད་པ་ཁ་ཤས་ཡོད་རེད། དེ་འདྲ་ཡིན་པ་ཡིན་ན་མཐའ་གཅིག་ཏུ་གཤག་བཅོས་གནང་དགོས་དེ་འདྲ་གི་གནས་ཚུལ་ཆགས་ཀྱི་ཡོད་མ་རེད། ད་ཁྱེད་རང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་རེད་པ། ལྟོ་ཆས་ཟས་ཚར་བའི་རྗེས་ལ་ཡ་ལྷག་དོན་དུ་ཞག་ཚིལ་ཆེན་པོ་དེ་རིགས་མཆོད་ཚར་བའི་རྗེས་ལ་ཡ་ཨ་ནི་མཆིན་པའི་གཡས་གཡོན་ལ་ཡ། ན་ཟུག་བཏང་ཡག་ལ་སོགས་པ་དང་ཨ་ནི་ཡང་ཅིག་ཞེ་མེར་ལོག་ཡག་ལ་སོགས་པ་དང་འོ་འདི་རིགས་ཡོང་བསྡད་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་ཁྲག་ནང་ལ་ཅིག་གཉན་ཁ་གཟུགས་པོ་ལ་ཡང་གཉན་ཁ་ཕོག་ཡོད་པའི་རྟགས་མཚན་རབ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གཞི་ནས་ད་གཤག་བཅོས་བྱེད་དགོས་ཟེར་ཡ་མ་རེད། དེ་དྲི་བ་དེ་སླེབས་ཡོང་གི་ཡོད་རེད། དེ་ནས་དྲི་བ་དེའི་སྐོར་ལ་ཡ་ད་སྔས་མ་ང་ཚོའི་བརྗོད་གཞི་འདི་དང་འབྲེལ་བའི་སྐོར་ལ་ཡ་ཞིབ་ཕྲ་བཀའ་མོལ་བྱུང་ཚར་བ་རེད། ཁྱེད་རང་སྒྲ་སྒམ་དེ་ཚོ་དང་གཟིགས་གནང་དང་། ངས་ཧ་ལམ་ཅིག་བརྙན་ཐུང་དང་བཅས་པ་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་ཡོད་རེད་པ། འདི་ག་དེ་གསལ་པོ་ཆགས་ཀྱི་རེད། མདོ་དོན་སྙིང་བསྡུས་ཅིག་ཞུས་པ་ཡིན་སོང་ན། ད་རེས་སང་ཉིན་གཤག་བཅོས་བྱས་པ་ཡིན་ན་གཤག་བཅོས་བྱེད་བདེ་པོ་ཞེ་དྲག་ཆགས་ཡོད་རེད། Minimal invasive ཟེར་དུས་ཙམ་པ་རྦད་དེ་ཨི་ཁུང་ཆུང་ཆུང་ཅིག་ཨི་ཁུང་ཆུང་ཆུང་ཅིག་གསུམ་བཏོན་ནས་ཨ་ནི་འཕྲུལ་ཆས་དེ་འདྲའི་ཨི་ཁུང་དེ་བརྒྱུད་ནས་བཏང་ནས་མཁྲིས་ཁུག་དེ་མར་ལེན་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་ལག་རྩལ་ཞེ་དྲག་གི་ཚད་མཐོ་པོ་སླེབས་ཡོད་རེད། ཨ་ནི་ཡིན་ནའི་ཁྱེད་རང་ལ་ཨ་ལས་ག་རེ་ཟེར་ནད་ན་ཚ་རུབ་དེ་འདྲ་ག་གེ་མེད་པ་ཡིན་ན་རེད་ད། མཁྲིས་ཁུག་ནང་ལ་ཡ་རྡོ་ཡོད་པ་དེ་ཅིག་སྟེས་དབང་གིས་སྒྲ་ལེབ་ཀྱི་པར་བརྒྱབ་པའི་སྟེས་དབང་ཅིག་གི་བ་ས་ལ་ནས་མཐོང་བ་ཅིག་ཡིན་ན་ཨ་ནི་མཐའ་གཅིག་ཏུ་སྨན་བཅོས་བྱེད་དགོས་པ་ཅིག་ཆགས་ཀྱི་ཡོད་མ་རེད། རེད་བ། ད་ཅི་གོང་དུ་ཞུས་པ་ནང་བཞིན་དཀའ་ངལ་སྤྲད་པ་ཡིན་ན། དཀའ་ངལ་སྤྲད་ཀྱི་ཡོད་པ་ཡིན་ན་ཨ་ནི་གཞི་ནས་དྲི་བ་དེ་སླེབས་ཀྱི་ཡོད་རེད། འོ་དེ་དང་དེ་བཞིན་གྱི་ཨ་ནི་ཁྱེད་རང་གིས་ཐག་གཅོད་གནང་ན་ཡག་ཤོས་རེད་བ།